བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ཀྱི་ཐད་གཏོང་འདི་བརྒྱུད་ཅིག་ཨ་ནི་ང་རང་ཚོ་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ལ་ཁྱེད་རང་ངོ་སྤྲོད་ཐུང་ཐུང་ཅིག་སྔོན་ལ་གནང་རོགས་གནང་། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་བྱང་ཆུབ་བྱས། ཨ་ནི་ང་སྐྱེས་ས་དེ་ད་ལ་དྭགས་བྱང་ཕྱོགས་འབྲོག་པ་ཁུལ་ལ་སྐྱེས་རྒྱ་བུ་མོ་ཅིག་ཡིན་ལ། ཨ་ནི་ད་ང་རང་ལ་ཆ་ན་ད་འབྲོག་པ་གི་ད་འཚོ་བ་སྐྱེལ་བ་མ་ཟད་མཉམ་དུ་ད་སློབ་སྦྱོང་འདི་འདྲ་བྱས་ནས་འདི་འདྲ་ཉམས་མྱོང་ཡོད་རྒྱུ་ཅིག་ཡིན། ཨ་ནི་ད་ད་ལྟའི་ཆ་ལ་ང་རང་ག་རེ་བྱེད་འདོད་ལབ་ན་ད་ལྟ་དགེ་རྒན་འོས་སྦྱོང་ནང་སློབ་སྦྱོང་བྱེད་དང་བྱེད་བཞིན་ཡིན། ཨ་ནི་ད་ལོ་མཐའ་མ་འགྲོ་ཆགས་དུས་ཨ་ནི་ད་མ་འོངས་པ་ང་རང་དམིགས་ཡུལ་དེ་ག་རེ་ལབ་ན་ད་མ་འོངས་པ་སྤྱི་ཚོགས་ནང་ལ་དགེ་རྒན་ད་ང་རང་ད་ཡང་དག་པ་བྱས་དམིགས་ཡུལ་ཅིག་ཡིན་ར། ང་རང་གི་འདི་དམིགས་ཡུལ་ཆེན་པོ་ཅིག་ཡིན། ཨ་ནི་ད་ད་ལྟ་ང་དབུ་མའི་ལམ་ཚོགས་འདུ་ལ་ད་ང་རང་གི་འགན་ཞིག་འཁྱེར་ནས་ད་ང་བོད་རིགས་ཅིག་ཡིན་པ་ཆ་ནས་ང་དབུ་མའི་ལམ་གྱི་ཐོག་ལ་ད་དེ་ག་ཟེ་ང་རང་གི་ད་ག་ལབ་དགོས་རེད། གནས་ཚུལ་ཡག་པོ་ཞིག་ཧ་མ་གོ། ཨ་ནི་དེ་ག་ཟེ་ཉམས་མྱོང་མེད་དུས་ཙམ་པ་ལ་ཨ་ནི་ང་འདི་དབུ་མའི་ལམ་གྱི་ཚོགས་འདུ་དེ་ལ་ང་རང་བཅར་འདི་ད་མཉམ་ཞུགས་བྱས་པ་ཡིན། ལགས་ཐུགས་རྗེ་གནང་། ཨ་ནི་མཉམ་ཞུགས་བྱས་པ་ནང་བཞིན་གྱི་ཁྱེད་རང་གི་རེ་བ་རྒྱབ་པ་ནང་བཞིན་གྱི་ཅིག་སོ་སོ་ལ་ཅིག་སློབ་སྦྱོང་ཟེར་དགོས་རེད། ཨ་འདྲ་འདྲ་བོ་ཅིག་རག་སོང་ཡང་རག་མ་བྱུང་། ཨ་ནི་དེ་དང་མཉམ་དུ་ཨ་ནི་ཁྱེད་རང་གི་མ་འོངས་པ་ན་ཨ་ནི་ཁྱེད་རང་ཅིག་དེ་འདྲ་འདྲ་བོ་ཚོགས་ན་དགེ་ཕན་ག་ག་འདུག་མཉམ་དུ་གསུངས་བཞག་ན། ཨ་ནི་ད་དབུ་མའི་ལམ་གྱི་ཚོགས་འདུ་དེ་ལ་ད་ང་སླེབས་དུས་ཙམ་པ་ལ་ང་རང་ག་འདྲའི་ཚོར་བ་སྐྱེས་ལབ་ན། ད་འདི་ལ་མཉམ་ཞུགས་བྱས་ཏེ་དངོས་གནས་ཁོ་རང་ད་སོ་སོ་གི་དགའ་བོ་ད་དགའ་མོས་སྐྱེ་གི་ཨ་ནི་ཚོར་བ་ཤུགས་ཆེན་པོ་སྐྱེས་སོང་ར། ཨ་ནི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཅིག་ལྟ་བ་འདྲ་བྱས་ན་གཞོན་སྐྱེས་མང་པོ་ཅིག་དངོས་གནས་དབུ་མའི་ལམ་གྱི་དོན་དག་ཨ་ནི་དབུ་མའི་ལམ་འདི་ག་འདྲའི་གལ་ཆེན་པོ་ཡིན་མིན་དངོས་གནས་ཁོ་རང་ད་ང་རང་གི་བསམ་ཚུལ་བཤད་པ་འདྲ་བྱས་ན་ཡིན་ན་ངེད་ཀྱི་བརྒྱ་ཆ་འདི་ག་ཅིག་མཁྱེན་གྱི་མ་རེད་ལབ་ཡ་འགྲོ་དང་ཨ་ནི་འདི་ག་སྐྱོ་བོ་འདི་འདྲ་ཅིག་ངས་ལབ་ཐུབ་ཀྱི་མ་རེད། ག་ལབ་ན་ད་སྤྱི་ཚོགས་འདི་རྒྱ་ཆེན་པོ་ཡིན་དུས་ཙམ་པ་མི་གཅིག་གིས་ལག་པ་སྙོབ་ཀྱི་མ་ར། ཨ་ནི་འདི་སོང་ཙང་ངེད་ཀྱིས་ད་མང་ཉུང་བཤད་པ་འདྲ་བྱས་ན་ང་ཚོ་གཞོན་སྐྱེས་ཚང་མ་ད་དབུ་མའི་ལམ་ཐོག་ལ་འདི་ག་ཟེ་ད་ཡག་པོ་ཅིག་མཁྱེན་གྱི་རེད་མ་ད་ངེད་ཀྱིས་ད་མཁྱེན་གྱི་མ་རེད་བསམ་གྱི་འདུག་ར། མང་ཆེ་འདྲ། ཨ་ནི་ད་ང་རང་ལ་ཆ་བཞག་ན་འདི་ག་ཟེ་ཧ་གོ་གི་མེད་ར། ཡིན་ན་ཡང་དེ་ལ་མཉམ་ཞུགས་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་སོ་སོ་ཨ་མ་ད་དངོས་གནས་ཁོ་རང་གལ་ཆེན་པོ་ཞིག་རེད་འདུག་ཨ། དབུ་མའི་ལམ་ལབ་ཡ་དེ་གལ་ཆེན་པོ་ཞིག་རེད་འདུག་ལབ་ཡ། ཨ་ནི་སོ་སོ་ཡིན་ན་བས་འདི་གལ་ཆེན་པོ་ཡིན་པ་མ་ཟད་ང་རང་ཚོ་སྤྱི་ཚོགས་གཅིག་པོ་མ་ཡིན་པ། དཔེར་ན་ཆ་བཞག་ན་ང་ཚོ་རྒྱ་མི་དང་ཨ་ནི་བོད་པ་གཉིས་བར་ལ་ད་ག་ལབ་དགོས་རེད། ང་ཚོ་ད་དཀའ་རྙོག་མང་པོ་ཞིག་ཡོད་ར། ཡོད་དུས་ཙམ་པ་ལ་ད་ང་ཚོ་དབུ་མའི་ལམ་གྱི་ཐོག་ལ་ག་འདྲས་ཞིག་ད་སེལ་ཐུབ་པ་བྱེད་ཡོད་ལ། དབུ་མའི་ལམ་དེ་ང་ཚོ་གི་དབུ་མའི་ལམ་གྱི་བརྒྱུད་ནས་ཨ་ནི་ང་ཚོ་དཀའ་རྙོག་དེ་ཚོ་སེལ་ཐུབ་ཡ། དེ་བས་ད་ང་རང་ཚོ་རྒྱ་མི་དང་བོད་རིགས་གཅིག་པོ་མ་ཡིན་པ་སྤྱི་ཚོགས་ག་བ་འདྲ་ཞིག་ལྟ་བ་རེད་ན་འདི་ཐབས་ལམ་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་ཡིན་པ་ང་རང་ཧ་གོ་སོང་། ཨ་ནི་འདི་སྲིད་ཀྱི་ད་ང་རང་ཡིན་ན་བས་དབུ་མའི་ལམ་གྱི་ཐོག་ལ་ད་ག་ལབ་དགོས་རེད། ང་རང་གི་གང་ཐུབ་ཐུབ་ཀྱི་ད་ག་རེ་ཤེས་པ་ག་རེ་ཧ་གོ་བ་འདི་ཚོ་ད་ང་རང་གི་སྤྱི་ཚོགས་ང་རང་གྲོགས་པོ་གྲོགས་མོ་ཡིན་ན་རེད། ང་རང་འཛིན་གྲྭ་ཡིན་ན་རེད། ག་རེ་ཚང་མ་ལ་ང་རང་གི་གང་ཐུབ་ཐུབ་ཀྱི་གོ་རྟོགས་སྤེལ་ཡ་ག་ཅིག་ད་དམིགས་ཡུལ་ཆེན་པོ་ཅིག་ཡོད། ལགས་འོང་། ད་ད་རེས་ཀྱི་ཚོགས་འདུ་འདི་བརྒྱུད་ཅིག་ཁྱེད་རང་ལ་ཡི་ཅིག་སློབ་སྦྱོང་དང་མ་སོང་ན་གསར་བ་ཅིག་རག་པ་དེ་ང་རང་ཚོ་ངོས་ནས་དགའ་བོ་ཞེ་དྲག་བྱུང་། ཨ་ནི་དེ་ནང་བཞིན་གྱི་ཁྱེད་རང་གི་མ་འོངས་པ་ན་ཁྱེད་རང་གི་གྲོགས་པོ་གྲོགས་མོ་དང་ད་ལོ་ཚོད་གཅིག་པའི་གཞོན་སྐྱེས་དེ་ཚོ་ལ་འགྲེལ་བཤད་གང་ཐུབ་ཐུབ་སྐྱོན་གྱི་ཡིན་ཟེར་ཡ་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་ཁུངས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།